བདེ་གཤེགས་ཆོས་རྗེ་བསམ་གཏན་ཞབས། གཅིག་སྐབས་སྤངས་པ་རང་བཞིན་སྐབས་ལ་སྤངས་པ་བདེ་གཤེགས་ཆོས་རྗེ་ཟེར་རང་བཞིན་རྟགས་དེ། ཨ་ནི་འབྲས་རྟགས་སྐབས་སུ་རྟོགས་པ་བདེ་གཤེགས་ཆོས་རྗེ་བསམ་གཏན་བཞག་ཡོད་རེད། ད་དེ་ཆོས་རྗེ་བསམ་གཏན་དེ་ཚོ་བོད་ཀྱི་རང་འགྲེལ་དང་དེ་ཚོ་ཚང་མ་ལ་ཀུན་བཏུས་ཀྱི་མཐའ་ཁྲིད་དེ་ནས་ངས་ཅི་དེ་ཁྱོད་བཀོད་ཡོད་དེ་ལྟ་གི་མི་ཡིན་ད་མི་སྲིད་འདུག་ཆོས་རྗེ་བསམ་གཏན་དེ་ཚོ་དཔེ་ཡག་པོ་བཞག་འདུག་ད། ཨ་ནི་ཊིཀ་ཆེན་རང་ཡོད་རེད། ཆོས་རྗེ་བསམ་གཏན་གྱི་ཁྱད་པར་འཕགས་ཚུལ་དེ་དང་ཕྱི་རོལ་པ་དང་ཉན་ཐོས་དང་། ཉན་ཐོས་སློབ་པ་དང་ཉན་ཐོས་དགྲ་བཅོམ་པ་དེ་ཚོ་ལས་འཕགས་ཚུལ། རྟོགས་པ་དང་། རྟོགས་པ། ཨ་ནི་ཁམས་པ་སྤངས་པ། ལྷག་མ་རྡོ་རྗེ་གཅིག་པོ་མ་ལུས་པ་སྤངས་པ་ཟེར། མཁྱེན་པ་མཁྱེན་པ་བསྟན་པ་མ་ལུས་པ་མཁྱེན་པ་ཟེར། འོ་དེ་ཚོ་ཁྱད་པར་བསྟན་པ་ཟེར་དེར། ད་ལུགས་འབྱུང་ལ་དེ་སྔོན་དུ་སོང་དེ་ལས་འབྲས་རྟགས་བཀོད་དགོས་པ་རེད་བ། ལས་འབྲས་རྟགས་བཀོད་དེ་གང་ལ་དེ། དང་པོ་གང་ལས་གཞན་པའི་ཤེས་བྱེད། བསྟན་པ་དང་གང་ལས་གཞན་པའི་བསྟན་པ་གང་ལས་གཞན་པའི་ལུགས། ཚུལ་བཙལ་བ་དང་གང་ལས་གཞན་པའི་ཤེས་བྱེད་བསྟན་པ་དེ་གི་ལོག་རྟོག་ཉིད་འགོག་པའི་ཆེད་དུ་དེ་ཉིད་ཟེར། ད་དེ་རྟགས་དེ་འགོག་གཅིག་ལ་རྟགས་རྗེས་ག་རེ་བཀོད་དགོས་ཡོད་རེད་པས་ག་རེ་རེད་མ་རེད་ཟེར་ནོ། ད་དེ་གི་དཔེ་དེ་ག་དེ་འདྲ་བཞག་འདུག་དཔེ་དེ་ཚོ་མ་ཧ་གོ། མ་ཕ་གི་ཐོག་དེ་དེ་བཞག་འདུག་དེ་འདྲ་བཞག་དགོས་དེ་གང་མེད་ཉིད། འོ་དེ་རེད་ད། ཨ་ནི་ཁ་ཤས་ཀྱིས་ལབ་ན། དེ་ཀ་ལུགས་ལྡོག་གི་རྟགས་དང་ལུགས་འབྱུང་གི་རྟགས་ག་ས་ཁ་ཁ་ཡིན་སྙོམས་པོ་ཡིན་ལན་འདྲ་མ་འདྲ་དེ་ཀ་སྤྱི་བ་མོ་ཆེ་གི། དེ་ནི་དེ་བསྟན་པ་ཚད་མས་གྲུབ་པའི་སྤྱི་བ་རེད་ལབ་ན་རྟགས་རེད་ལབ་ན། ད་ཁ་ཤས་མ་རེད་ལབ་དེ་སྒྲུབ་བྱེད་རེད་ཟེར། སྒྲུབ་བྱེད་རེད། བསྟན་པ་ཚད་མས་གྲུབ་པའི་སྒྲུབ་བྱེད་ཀྱི་རྟགས་རེད། སྒྲུབ་པའི་རྟགས་མ་རེད། སྒྲུབ་པའི་རྟགས་ལ་ནི་གདུལ་བྱ་རྟོགས་པ་དེ་ཡི་ཚེ་ན་ཚད་མ་རྟོགས་ཀྱི་དགོས་རེད། དེ་ཡིན་ན་རྟགས་དང་པོ་རྟོགས་དགོས། གདུལ་བྱ་རྟོགས་པ་དེ་ཡི་ཚེ་ན་རྟགས་དང་པོ་རྟོགས་དགོས། བསྟན་པ་ཚད་མ་རྟོགས་འགྲོ་གི་རེད། རྟོགས་མི་འདུག་བ། ད་སྒྲུབ་བྱེད་ཡིན་ཏེ་ལབ་ན། སྒྲུབ་བྱེད་ཡིན་ཏེ་ལབ་ན། ཨ་ནི་རྟགས་གཞན་སྟོན་མི་དགོས་ལ། རྟགས་གཞན་སྟོན་མི་དགོས་ན་རྟགས་ལྷག་མ་སོགས་དང་དུ་བཀོད་དགོས་ར། རྟགས་དང་པོ་རྟགས་ལྷག་མ་སོགས་དགོས་ན་ནི་སྒྲུབ་བྱེད་ཟེར་ག་འདྲ་རེད། དེ་སྒྲུབ་བྱ་དེ་དང་དེའི་སྒྲུབ་བྱེད་ཡིན་པའི་སྒྲུབ་བྱེད་ཀྱི་རྟགས་དང་སྒྲུབ་ཀྱི་རྟགས་ལ་ཁྱད་པར་ག་རེ་ཡོད་དེ་ཁོ་ཚོ་ལ་དེ་ག་དེ་ཁྱད་པར་ཆེན་པོ་བྱེད་ཀྱི་འདུག་ལོག་རྟོག་འགོག་ཡ་དེ་ཚང་མ་དེ་བྱེད་ཀྱི་ཡོད་རེད་ད། འོ་ཚད་མ་འཛིན་པ། ད་ཚད་མ་དང་ཚད་མ་སྒྲུབ་པའི་གི་སྒྲུབ་བྱེད། འོ་དེ་བཞག་ཡོད། ད་ཁ་ཚོ་དེ་ད་ལྟ་ག་རེ་ཟེར་དགོས་རེད། དེ་ཀུན་བཏུས་ཁོ་རང་གི་མཆོད་བརྗོད་ཞུ་བཞག་གོ། དེ་ཀུན་བཏུས་རང་འགྲེལ་དང་དེ་ཚོ་ད་ཚང་མ་ཡག་པོ་འདུག་ད་ད་ལྟ་ཀུན་བཏུས་དར་ཊིཀ་དེ་ཚོ་ནང་ཚད་མར་གྲུབ་པ་འགྲོ་ལ་བ་བསྟན་པ་བདེ་གཤེགས་ཞབས་ལ་ཕྱག་འཚལ་ལོ། ཨ་ནི་ག་རེ་ཟེར་གཅིག་དེ། ཚད་མའི་གྲུབ་ཚུལ་གཞུང་གི་གཞུང་སྐད་ལ་ལྟོས་ཏེ་སྣ་ཚོགས་མཐོང་ན་འདི་ཅི་བྱ་ཟེར། གི་ཚད་མའི་ཀུན་བཏུས་ནི་ཁོ་རང་རྣམ་ཐར་བསྟན་པར་གསུངས་འདུག་བ། འོ་དེ་རྣམ་ཐར་དེ་ནི་ཤེས་ཀྱི་འདུག་ད་ཁོས་ད་ལྟ་དེ་གི་ཀུན་བཏུས་བྲི་ཡ་དང་འཆད་ཁྲིད་དུ་ཚུར་འགྲོ་མི་དེ་ཐུགས་རྗེ་ནག་པོ་དུ་ཚུར་གསུ་ཡ་དང་དེ་འཛིན་གྲྭ་དེ་ཡ་དང་འཇམ་དཔལ་ཡོད་གི་ལོ་དེ་དགོས་ཡ་གི་ཁོ་རང་སེམས་ཤུགས་ཆག་ནས་ད་དེ་འདི་རྡོ་རི་ཡོད་མ་མི་དགའ་ཡ་ནི་ཡ་ཟིག་དེ་འཇམ་དཔལ་ཡོད་ཞེས་ཟིག་ཡ་ནི་ཆོས་སྟོང་ཞིག་མ་འོངས་པ་ཕན་ཐོགས་རེད་ལན་འགྲོ། འོ་དེ་འདི་གི་ཐོག་ནས་དེ་རེད་འདུག་བ། ད་ཤ་ལ་ཤོད་རྒྱུ་ལུང་པོ་དེ་ནི་ཚད་མ་གི་ཐོག་ནས་ཤིང་རྟ་སྲོལ་འབྱེད་འགྲོ་ཡིན་ལ་འདུག་བ། ཚད་མ་གི་སྲོལ་འབྱེད་དེ་ལ་བུ་དེ་དེ་ནུ། ད་ལྟ་ཀུན་བཏུས་དར་ཊིཀ་དེ་ཚོ་གསུང་ལུང་དེར་བཞག་འདུག་ག་རེ་ཟེར་དགོས་རེད། ཚད་མའི་སྒྲུབ་བྱེད་གཞུང་གི་རང་གི་གཞུང་སྐད་ལ་དེ་གཞུང་ག་རེ་རེད་ལབ་ན། ཨ་ནི་རིགས་སྒོ་དང་བློ་གི་རང་བྱེད། རིགས་སྒོ། ཚད་མ་རིགས་སྒོ། བློ་གི་རང་བྱེད། འོ་དེ་ཚད་མ་རིགས་སྒོ་དེ་བློ་གི་རང་བྱེད་ལས་ཚད་མའི་སྐོར་ལ་དེ་འདྲ་དེ་འདྲ་དེ་འདྲ་བཤད་དེ་ཡོད་ཟེར་རོ། ཚད་མའི་སྒྲུབ་ཚུལ་རང་གི་གཞུང་སྐད་ལ་ལྟོས་ཏེ་སྣ་ཚོགས་མཐོང་ན་འདི་ཅི་བྱ་ལབ་དེ། ལྟོས་ཏེ་སྣ་ཚོགས་མཐོང་འདི་ཅི་ལབ་དེ། ཉུང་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 ལབ་པ་བཤད་བཞག་ཡིན་དུས་ཚང་མ་ཚེ་ལ་བསྒྲིལ་ནས་ཨ་ནི་ཀུན་བཏུས་ལེའུ་དྲུག་མཛད་ཡོད་ཟེར་བ། འོ་དེ་དེ་མཛད་ཡོད་རེད་དོ། ཚད་མའི་སྒྲུབ་བྱེད་རང་གི་གཞུང་སྐད་ལ་ལྟོས་ཏེ་སྣ་ཚོགས་མཐོང་ན་འདི་ཅི་བྱ་ཟེར། ད་དེ་ཀུན་བཏུས་དར་ཊིཀ་འདུག་ཆོས་ར་དར་ཊིཀ་ལྟར། རྒྱལ་ཚབ་རིན་པོ་ཆེ་གི་ཀུན་བཏུས་ཀྱི་འགྲེལ་པ་ཅིག་ཡོད་རེད་བ། དེ་ནང་ཡོད་རེད། ཨ་ནི་རང་འགྲེལ་ལྟ་ཚུལ་ནང་དཔེ་ཡག་པོ་རང་འགྲེལ་དུ་སོང་ཚིག་འགྲེལ་དཔེ་མ་དེ་ཡག་པོ་འདུག་ད། འོ་དེ་ལྟ་ན་དེ་ཚོ་ཡིན་གཅིག་ལྟ་དགོས་འདུག་ད་དེ་ཚོ་འཕྲོད་བསྟེན་སྐབས་སུ་ལྟ་རེད་བ། ཁ་སང་ངས་འཕྲོད་བསྟེན་ཐུགས་སུ་ད་དེ་ལྟ་ཡིན། འོ་དེ་ཀློག་དགོས་དེ་དཔེ་ཡག་པོ་འདུག་ད་དེ་ཡིན་གཅིག་མིན་གཅིག་དེ་ཀློག་པ་བྱེད་ནི་མི་ངེས་པ་བྱེད། དེ་ང་ཚོ་དུས་ཆེན་ངས་ང་ཚོ་སྣོག་དེ་བཏང་གི་ཡོད་རེད། མི་ལ་དེ་ནས་བཤད་གི་ཡོད་བ། ཨ་ནི་ང་ཚོ་བོད་ཀྱི་སྐྱབས་འགྲོ་སེམས་བསྐྱེད་སྐྱབས་འགྲོ་སེམས་བསྐྱེད་ལྟ་བུ་དེ་སངས་རྒྱས་སྐྱབས་སྟོན་པ་པོ་ཆོས་སྐྱབས་དངོས་དགེ་འདུན་སྐྱབས་སྒྲུབ་པའི་བརྡ་སྒྲོག་ཟེར། དེ་སངས་རྒྱས་སྐྱབས་སྟོན་པ་པོ་ལ་བོ་དེ་སྟོན་པ་ག་རེ་བསྟན་པ་རེད་ལབ་ན། གདམས་ངག་བཅུ་བསྟན་པ་རེད་ལབ་ནོ། བདེན་པ་བཞི་བསྟན་པ་རེད་ལབ་ནོ། ད་ལྟ་ནི་འདི་སྐབས་སུ་བདེན་པ་བཞི་བསྟན་པ་དེ་རེད་འོ། བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་རང་གི་ཇི་ལྟ་བ་དེ་བཞིན་གཞི་ལ་ལས་དང་གྲགས་པ་སོགས་ལ་མ་བརྟེན་པར་གཞི་ལ་ཕྱིན་ཅི་མ་ལོག་བསྟན་པ་མཛད་པའི་དེ་ཡིད་ལ་དེ་སྐྱོབ་པ་ཟེར་ཡ་དེ་རེད་བ་དང་། ཚད་མའི་སྐྱེས་བུ་ཡིད་དེ་སྐྱོབ་པར་མཛད་པའི་ཡེ་ཤེས་ལ་བོ་དེ་ཚད་མའི་སྐྱེས་བུ་རྩ་བའི་བསྒྲུབ་བྱ་དེ་དེ་རེད་ཡ་འདུག་ཚད་མའི་སྐྱེས་བུ་དེ་སྒྲུབ་དགོས་རེད་བ། ལས་ཡང་ན་སྐྱབས་བདེན་པ་བཞི་ནི་བསྟན་མཛད་པའི་ཚད་མ་གི་ནས་ལུགས་ལྡོག་ཁ་ཐུག་པ་དེ་ཡོད་རེད་རྩ་བ་ནང་འོ་དེ་ལས་དགོས་རེད། ད་དེ་ལ་བོ་དེ་ཨ་ནི་བསྟན་པ་དེ་དེ་འདྲའི་སྐྱབས་སྟོན་པ་པོ། ཨ་ནི་སྐྱབས་སུ་འོས་པའི་རྒྱུ་མཚན་ག་རེ་ན་སྐྱབས་སྟོན་པ་པོ་རེད། གདམས་ངག་བཅུ་བསྟན་པ་རེད། སྒྲུབ་དང་བདེན་པ་རྣམ་དག་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ། མ་ཞེན་ཡོངས་སུ་མི་ངལ་ལམ། སྤྱན་སྔ་དང་ཡ་ད་སྒྲུབ་དང་སྒོ་བཞི། གདམས་ངག་ནི་གཅིག་གི་བདག་ཉིད་ཤེས་པར་བྱ། གདམས་ངག་བཅུ་བསྟན་པ་རེད། རེད་བ། གདམས་ངག་བཅུ་བསྟན་པ་པོ་ཡིན་པའི་ཆ་ནས་ཨ་ནི་བསྟན་པ་ལབ་ཀྱི་རེད། ཡང་ན་བདེན་པ་བཞི་བསྟན་མཁན་བ། འཁོར་ལོ་རིམ་པ་གསུམ་བསྟན་པའི་ཆ་ནས་ད་དེ་ག་རེ་ལབ་སོང་ན་བདེན་པ་བཞི་ལྟར། གཞི་ལམ་འབྲས་གསུམ་བསྟན་པ་དེ་འདྲའི་གི་བསམ་གཏོང་གི་ནི་ད་དེ་འདྲའི་ཡོད་པ་དེ་ག་འདྲའི་ཧ་གོ་རེད་ལབ་ན། ཨ་ནི་ད་ལྟ་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་གཞུང་ལ་བརྟེན་ནས་ལུགས་ལྡོག་གི་རྟགས་དང་ལུགས་འབྱུང་གི་རྟགས་ལ་བརྟེན་ནས་ཨ་ནི་བསྟན་པ་ལམ་གང་ལས་གཞན་པའི་ཚུལ། དེ་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ནས་རིམ་པས་བཞག་དགོས་དེ་གི་ད་ལྟ་དེ་གི་དེ་འགྲོ་སྟངས། འོ་ན་དེ་འདྲའི་འགྲོ་སོང་ན་དེ་འདྲའི་ཡོད་པ་ག་རེ་ཤེས་ཀྱི་རེད་ན་ཤེས་བྱེད་ཀྱི་ལུགས་ལྡོག་གི་རྟགས་བཞི་བསྟན་པ། དེ་འདྲའི་ཅིག་སྒྲུབ་དགོས་དུས་སོ་སོ་སེམས་ཀྱི་བྲོ་བ་སླེབས་དགོས་ན་མོའི་བྲོ་བ་གཏོང་དགོས་ན་དེ་འདྲའི་བསམ་བཏང་སོང་ན་ཨ་ནི་སྒྲུབ་བྱེད་ཀྱི་ཁོ་ཚད་མ་འདུག་བ། བསམ་བཏང་ཡ་ཡག་པོ་འདུག་བ། འོ་ཅོག་འགྲོ་སྐོར་དེ་འདྲའི་སླེབས་ཡོད། ད་བསམ་བློ་གཏོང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 ་ཅོག་སྟེར་བ་སྐོར་ལ་སོ་སོ་ཡིད་ཆགས་ཆགས་བྱེད་ཀྱི་རེད་མ་གཏོགས་དེ་འདྲའི་ཡིན་པ་ག་འདྲས་ཡིན་ལབ་ན་ཨ་ནི་ཚད་མ་བྱེད་པ་འགྲོ་ལ་ཕན་བྱེད་པ་བསྟན་པ་བདེ་གཤེགས་སྐྱབས་ལ་ཕྱག་འཚལ་ལས་དེ་ཏག་ཏག་རེད་ཡོད། ལུགས་ལྡོག་གི་རྟགས་བཞི་དང་ལུགས་འབྱུང་གི་རྟགས་བཞི་གི་སྒྲུབ་ཐབས་བྱེད་དགོས་དུས་སེམས་བསམ་བློ་གཏོང་ན་ར་མོས་གུས་སྤྲོ་དགོས་ནོ་ལེགས་སྦྱར་སྟེར་བ། འོ་དེར་དང་། ད་ལྟ་དཔེ་གལ་ཆེན་པོ་རེད། དེ་ནས་ད་ལྟ་དེ་ཚོ་རྟགས་ན་ཡིན་མིན་ཡིན་ཟེར་ཡ་འགྲོ་དེ་འདྲ་ཡོད་གཏོང་ཡ་ཡོད་དང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན་ལབ་ན། དེ་ལྟ་དེ་རྟོགས་སོང་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རྟོགས་སོང་ན་ཨ་ནི་སངས་རྒྱས་རྟོགས་དགོས་མ་རེད། ཨ་ནི་བཅོམ་ལྡན་བཅོམ་ལབ་ན་བདུད་བཞི་བཅོམ་པ་དང་། ཨ་ནི་འདས་ལབ་ན་སྲིད་ཞི་གཉིས་ཀྱི་མཐའ་ལས་འདས་པ། ཨ་ནི་སངས་རྒྱས་ལབ་ན་སྒྲིབ་གཉིས་ལས་སངས་པ། ཤེས་བྱ་གི་ཇི་ལྟ་བ་དང་ཇི་སྙེད་པའི་ཤེས་བྱ་ལ་བློ་གྲོས་རྒྱས་པ་རྟོགས་དགོས་མ་རེད། ཨ་ནི་སངས་རྒྱས་རྟོགས་སྟངས་ག་འདྲ་རེད། བསྟན་པ་ཞབས་ཕྱི་ཐུབ་པ་རྟོགས་སྟངས་ག་རེ་རེད། རྟོགས་པའི་ཆོས་ཀྱི་མི་རྟོགས་ངེས་རེད། སེམས་ཐག་ཆོད་པོ་ཆགས་རེད། འོ་དེ་འདྲ་ཞིག་བརྩི་དགོས་ད། ད་དེ་ནང་བཞིན་ད་ལྟ་ཚོགས་ལོག་ཆོས་རྗེ་བརྩི་དགོས་དུས་སྦྱོར་ཀློག་ཚོགས་ལོག་ཆོས་རྗེ་སྦྱོར་ཀློག་ཚོགས་ལོག་ཆོས་རྗེ་བརྩི་དགོས་དུས་ཆོས་རྗེ་དེ་ག་འདྲ་ག་རེ་གཙོ་བོ་རེད་ལབ་ར། ཨ་ནི་རྣམ་མཁྱེན་སྐད་ཅིག་དང་པོ་ལ་གནས་ངན་ལེན་འདུག་དེ་ལ་མཇུག་རུལ་ལབ་ན་ཁོ་ཅི་ལ་ཡིན་ཟིན་མཇུག་ཟིན་པ་རེད་བ། དེ་མཇུག་རུལ་ལབ་དེ་ག་འདྲ་བཞག་གི་རེད། འོ་དེ་ཚང་མ་དཔྱད་པ་བྱེད་དགོས་རེད། ད་དེ་ག་ཚོ་དཔྱད་པ་ཞིབ་པོ་བྱེད་དགོས་རེད། ད་ཨ་ནི་རྒོལ་བ་ག་འདྲ་ལ་བཀོད་དགོས་རེད། རྟགས་བརྒྱད་ཀ་དེ་རྒོལ་བ་གཅིག་ལ་བཀོད་པ་བཀོད་དགོས་ཀྱི་ཡོད་རེད་པས། བཀོད་པ་ཡོད་རེད་པས། ཨ་ནི་གང་ཡང་རུང་བ་ག་རེ་རེད། ཨ་ནི་རྟགས་བཞི་བོ་ལུགས་འབྱུང་གི་རྟགས་བཞི་ལུགས་ལྡོག་གི་རྟགས་བཞི་གང་ཡང་རུང་བ་མ་གཏོགས་ཚང་མ་བཀོད་དགོས་ཀྱི་རེད་པས། ག་འདྲ་རེད། ད་དབང་པོ་རིམ་པ་ག་འདྲ་ཡི་ཁྱད་པར་ཡོད་རེད། དེ་རྗེས་ད་དཔྱད་པ་བྱེད་ས་ཡོད་ན་མེད་ན་ཅིག་དེར་ད། དེ་ནས་ཕ་གིའི་བསྒྲུབ་བྱ་ངེས་དགོས་དུས་སྒང་ལ་ཁོ་དེ་བསྟན་པ་ཚད་མ་ངེས་ཐུབ་ཀྱི་མ་རེད་ཟེར། ཨ་ནི་སྒྲུབ་བྱེད་ཀྱི་ཚད་མ་ཡིན་ཟེར་མ་ཐུབ། སྒྲུབ་བྱེད་ཀྱི་རྟགས་ཡིན་ཟེར། སྒྲུབ་བྱེད་ཀྱི་རྟགས་ཡིན་སྟངས་ག་འདྲ་རེད་ཟེར་བ། ཡིན་ཡང་དེ་རྟགས་དང་པོ་བཀོད་དགོས་དུས་སྒང་ལ་ཁོས་དེ་ལ་བརྟེན་ནས་ཚད་མ་གཞན་མ་ལྟོས་པ་ཚད་མ་ངེས་ཐུབ་རེད། དེ་ངེས་མ་ཐུབ་རྟགས་གཞན་ལྟ་དགོས་ན་ཨ་ནི་སྒྲུབ་བྱེད་རིགས་པ་རེད་མི་འདུག་བ། འོ་དེ་ག་འདྲ་ག་འདྲ་རེད། འོ་ད་དེ་ཅི་ཡ་ད་དེ་ག་དུས་དེ་འདྲའི་དཔྱད་པ་མང་པོ་བྱས་རེད། འོ་དེ་རེད། ངས་ཡང་སོང་། འོ་དེ་རེད། ཚད་མའི་དུས་སུ་གཞུང་གི་གཞུང་སྐད་ལ་གཞུང་གི་གཞུང་སྐད་དུ་ནི་ཚད་མ་རིགས་སྒོ་དང་ལུང་གི་རང་ཡལ་དུ་བཞག་ལས་ཚེ་དེ་ནོ་ཀུན་འདུས་ད་བྲིས་མི་འདུག་ཁྲི་སྟེང་སྟབས་རེད་བ། འོ་དེ་རེད། ད་གཉིས་པ་ལ་མཐུན་པར་ཚད་མ་སྒྲུབ་པ་དང་དེ་ཚད་མའི་སྒོ་ནས་བསྟོད་པའོ། དེ་དེ་ལས་ཀ་ར། མཐུན་པར་ཚད་མ་སྒྲུབ་པ་དང་དེ་ལ་ཚད་མའི་སྒོ་ནས་བསྟོད་པའི་དགོས་པའོ་ས། དང་པོ་ལ་ལུགས་རིམ་མ་འདྲ་ས་རེད་བ། ལུགས་འབྱུང་གི་སྒོ་ནས་བསྟོད་པ་ལམ་གང་ལས་བྱུང་བའི་ཚུལ་བསྟན་པ། ལུགས་འབྱུང་སྒོ་ད་ལྟ་ལུགས་འབྱུང་ལམ་གང་ལས་བྱུང་ཚུལ་བསྟན་པ་ནི་ཚོགས་ལོག་དང་སྦྱོར་ཀློག་འགྲོ་ལ་ཕན་བསྟན་པ་བདེ་གཤེགས་ལ་དེ་ནས་ལུགས་འབྱུང་གི་སྒོ་ནས་བསྟོད་པ་ལམ་གང་ལས་བྱུང་ཚུལ་བསྟན་པ་གང་ནས་བྱོན་པ་རེད་ཟེར། ད་སངས་རྒྱས་ནས་ལམ་སངས་རྒྱས་ཀྱི་དེ་འདྲའི་གི་ལམ་གང་ནས་དགོས་རེད་ལབ་ན་ལུགས་འབྱུང་གི་རྟགས་བཞི་གསུངས་ནོ། ད་ལུགས་ལྡོག་སྒོ་ནས་དེ་དག་བྱོན་པའི་ཤེས་བྱེད་བསྟན་པ། ད་ལུགས་ལྡོག་གི་སྒོ་ནས་དེ་དག་བྱས་རེད། བྱས་ཀྱི་ཤེས་བྱེད་ག་རེ་རེད་ལབ་ན་ཨ་ནི་ཤེས་བྱེད་འདི་འདྲ་ཡོད་རེད། ད་ལུགས་ལྡོག་གི་རྟགས་བཞིའི་སྒོ་ནས་བསྟན་པ་རེད། ད་དང་པོ་ལ་ཚད་མ་བྱེད་པའི་དེ་ཤེས་པའི་སྒོ་ནས་ཚད་མའི་སྐྱེས་བུ་མཚན་གཞི་ངོས་བཟུང་བ་དང་། འོ་དེ་དང་ཚད་མ་བྱེད་པ་དེ་དང་པོ་དེ། ཚད་མ་བྱེད་པའི་དེ་ཚད་མ་བྱེད་པ་ལ་དེ་ག་ལ་ན་སྔར་ཚད་མ་མ་ཡིན་པ། ཕྱིས་སུ་ཁོ་རང་གི་ད་ད་ལྟ་ག་རེ་ཟེར་དགོས་རེད། བསམ་སྦྱོར་བསམ་པ་ཕུན་ཚོགས་དང་སྦྱོར་བ་ཕུན་ཚོགས་ཉམས་སུ་བླངས་པ་ལ་བརྟེན་ནས་དེ་ཐག་ཆོད་དགོས་ཀྱི་གང་ལ་ཨ་ནི་དེའི་གི་སྟོབས་ཀྱིས་ཚད་མ་བྱེད་པ་བྱེད་པ་ཟེར། སྔར་ཚད་མ་མ་ཡིན་ངེས་ཀྱི་ཕྱིས་སུ་ཚད་མ་ཆགས་པ་རེད་བ། འཁྲུངས་པ་ཟེར་རེད་བ། དང་ཚད་མ་བྱེད་པ། ཚད་མ་བྱེད་པའི་དེ་ཤེས་པའི་སྒོ་ནས་ཚད་མའི་སྐྱེས་བུ་མཚན་གཞི་ངོས་བཟུང་བ། ཚད་མའི་སྐྱེས་བུ་མཚན་གཞི་དེ་ག་ལ་ཐུབ་པའི་བསྟན་པ་ཤཱཀྱ་ཐུབ་པ་དང་ཚད་མའི་སྐྱེས་བུ་རེད་འདུག་དེ་ཡི་མཚན་གཞི་རེད་ཟེར་བ་རེད་བ། ད་ལྷག་མ་བཞི་ཤེས་པའི་སྒོ་ནས་ཚད་མའི་སྐྱེས་བུ་མཚན་ཉིད་དང་། ལྷག་མ་བཞི་དེ་ག་རེ་རེད། ཨ་ནི་འགྲོ་ལ་ཕན་བསྟན་པ་བདེ་གཤེགས་སྐྱོབ་པ་བདེ་གཤེགས། འོ་དེ་ཡི་དེ་བཞི་དེ་དེ་ཤེས་པའི་སྒོ་ནས་ཚད་མའི་སྐྱེས་བུ་གི་མཚན་ཉིད། དང་པོ་དེ་ག་རེ་རེད། ཚད་མ་བྱེད་པ་ངོས་བཟུང་སྒོ་ནས་ཚད་མའི་སྐྱེས་བུ་མཚན་གཞི་ངོས་བཟུང་བ། ད་མཚན་གཞི་རྣམ་དག་བཀོད་པ་དེ་ལ་རེད་དགོས་རེད་བ། ལྷག་མ་བཞི་ཤེས་པའི་སྒོ་ནས་ཚད་མའི་སྐྱེས་བུ་མཚན་ཉིད་དང་ས། དེ་གྲུབ་པའི་ལམ་ངོས་བཟུང་བའོ་ས། དེ་གྲུབ་པའི་ལམ། ཚད་མའི་སྐྱེས་བུ་མཚན་ཉིད་དང་། དེ་གྲུབ་པའི་ལམ་ངོས་བཟུང་བ་ས། འོ་དེ་རེད་ད། ད་དང་པོ་ལ་ནི་ཚད་མ་བྱེད་པ་ལབ་དགོས་དུས་གང་ལ་ད་འདི་གི་འགྲེལ་བཤད་དེ་ཚོ་ཕ་གི་ད་ཏིང་ནི་ཀུན་འདུས་ད་ཏིང་དེ་ཚོ་དཔེ་ཡིན་མདོག་ཁ་པོ་རྒྱག་བཞག་རེད་བ། འགྲེལ་བཤད་དེ་ཚོ་རང་འགྲེལ་དེ་ཚོ་ལྟ་དེ་རེད་བ། དེ་ཚོ་ལྟ་དེ་ག་དེ། དང་པོ་ལ་ཚད་མ་ཀུན་འདུས་རང་འགྲེལ་དེ་ལ་ཡི་ག་དང་པོ་ལ་ཚད་མ་སྤྱི་ཡི་མཚན་ཉིད་དང་ས། ཐུབ་པའང་མཚན་ཉིད་དེ་དང་ལྡན་པར་བསྟན་པ། ད་འོ་ན་ཚད་མ་ཟེར་མཁན་ག་འདི་དགོས་རེད་ཟེར་ད། ད་བསྟན་པ་ཚད་མ་བྱེད་པའི་དེ་ཤེས་པའི་སྒོ་ནས་ཚད་མའི་སྐྱེས་བུ་ངོས་བཟུང་དགོས་ཡོད་ན་ཚད་མ་ཟེར་ཡ་ག་འདྲ་ཅིག་ལབ་ཡོད་རེད། འོ་དེ་ལབ་དགོས་དུས་ག་ལ་ན་ཨ་ནི་ཚད་མ་ཟེར་མཁན་སྤྱི་ཡི་ཚད་མའི་སྤྱི་ཡི་ཚད་མ་སྤྱི་ཡི་མཚན་ཉིད་ངོས་མཚན་ཉིད་དང་ལབ་དགོས་དུས་ཚད་མ་ཟེར་མཁན་འདི་སྤྱིར་བཏང་ནས་ཚད་མ་ཟེར་མཁན་འདི་འདྲ་ཅིག་དགོས་རེད། མཚན་ཉིད་འདི་འདྲ་རེད་རེད་ལབ་དགོས་དུས་ད་དེ་ཐུབ་པ་ལ་བསྡད་དགོས་ལ་དེ་ནི་ཐུབ་པ་དེ་དེ་ལ་བསྡད་སོང་ན་ཐུབ་པ་དེ་དེ་ཚད་མ་རེད་འགྲོ་དགོས་རེད། འོ་དེ་སྒྲུབ་དགོས་རེད། ད་དེ་འདྲ་སྒྲུབ་དགོས་རེད། འོ་དེ། ཚད་མ་སྤྱི་ཡི་མཚན་ཉིད་དང་། ཐུབ་པའང་མཚན་ཉིད་དེ་དང་ལྡན་པར་བསྟན་པའོ་ས། ད་དང་པོ་ལ། མཚན་ཉིད་ཀྱི་ངོ་བོ་དང་ཁྱད་པར་རོ་ས། འོ་ཚད་མ་སྤྱི་ཡི་མཚན་ཉིད་དེ་ལ་མཚན་ཉིད་ཀྱི་ངོ་བོ་ཅི། ཨ་ནི་དེ་ཡི་ཁྱད་པར། མཚན་ཉིད་ཚད་མའི་མཚན་ཉིད་ཀྱི་ཁྱད་པར་ཁྱད་ཆོས། ད་དང་པོ་ལ་མཚན་ཉིད་དང་མཚན་གཞི་དང་། ཨ་ནི་མཚན་གཞི་ལ་མཚན་ཉིད་ངེས་བྱེད་དོ་ཟེར་བ་དེ་ལ། ད་མཚན་བྱ་གཞི་སུ་བཞག་དགོས་འདུག་བ། ཚད་མའི་མཚན་ཉིད། མཚན་གཞི། མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་དེ་བསྡུས་གཞི་དེ་བཞག་དགོས་ཡོད་པ། ད་མཚན་བྱ་གཞི་གསུམ་ཤེས་དགོས། དང་པོ་ལ་མི་སླུ་བ་ངོས་བཟུང་བ་དང་དེ་ལ་མ་ཁྱབ་པ་སྤོང་བ། ཁྱབ་ཆེ་བ་སྤང་བ་ཟེར་བ་དེ་དང་། ད་མཚན་ཉིད་བཤད་པ་དེ་ལ་མི་སླུ་བ་ངོས་བཟུང་བ་ཟེར། མཚན་ཉིད་དང་མཚན་ཉིད་ལབ་དགོས་དུས་ག་ལ་མི་སླུ་བ་ངོས་བཟུང་བ། ད་མི་སླུ་བ་ཡིན་ན། ཚད་མ་ཡིན་ཁྱབ་རེད་ལབ་ན་མ་ཁྱབ་མ་རེད། མ་ཁྱབ་པ་སྤོང་བ། ཨ་ནི་ཁྱབ་ཆེ་བ་སྤོང་བ། ཁྱབ་ཆེ་བ་སྤོང་བ། མ་ཁྱབ་ཁྱབ་ཆེ་བ་སྤོང་བ། ད་དང་པོ་ལ། མངོན་པར་མཐོ་བ་དང་ངེས་པར་ལེན་པ་མཐའ་དང་བཅས་པའི་གཞལ་བྱ་རྟོགས་པ་ནི་ཚད་མ་ལ་རག་ལས་པ་ཡིན་ལ་ད། ད་མངོན་མཐོ་ལྷ་དང་མི་ཡི་གོ་འཕང་། ངེས་པར་ལེན་པ་ངེས་ལེན། ཐར་པ་དང་ཐམས་ཅད་མཁྱེན་པ་རེད་བ། མངོན་མཐོ། མངོན་པར་མཐོ་བ་ལ་དེ་ང་ཚོ་རྒྱུ་མངོན་པར་མཐོ་བ་ལ་དེ་རྒྱུ་རྩ་ཆེན་པོ་ཟེར་བ་རེད་བ། འོ་དེ་གི་མངོན་མཐོ་ལྷ་དང་མི་ཡི་གོ་འཕང་། ངེས་ལེན་ཐར་པ་དང་ཐམས་ཅད་མཁྱེན་པའི། ཐམས་ཅད། ངེས་ལེན། ངེས་པར་ལེན་པ་མཐའ་དང་བཅས་པ་གཞལ་བྱ་རྟོགས་པ་ནི་ཚད་མ་ལ་རག་ལས་པ་ཡིན་སོ། དེ་འདྲའི་གཞལ་བྱ་རྟོགས་པ་ལ་ཚད་མ་ལ་རག་ལས་པ་རེད། ཚད་མ་མེད་ན་དེ་རྟོགས་ཐུབ་མ་རེད། མངོན་མཐོ་ལྷ་དང་མི་ཡི་གོ་འཕང་དང་ངེས་ལེན་ཐར་པ་དང་ཐམས་ཅད་མཁྱེན་པའི་རྣམ་གཞག་བརྗོད་པ་རེད་བ། དེ་འདྲའི་གཞལ་བྱ་རྟོགས་པ་དེ་ལ་ཚད་མ་ལ་རག་ལས་པ་རེད། དེ་ལྟ་བུའི་ཡུལ་མ་ལུས་པ་ཡང་ཐུབ་པ་ཉག་གཅིག་ཚད་མ་ཡིན་ན་ཟེར་བ་དེ་དང་། ད་དེ་འདྲའི་གི་མངོན་མཐོ་ལྷ་དང་མི་ཡི་གོ་འཕང་དང་ངེས་ལེན་ཐར་པ་དང་ཐམས་ཅད་མཁྱེན་པའི་མཐའ་དང་བཅས་པ་གཞལ་བྱ་རྟོགས་པ་དེ་ཚད་མ་ལ་རག་ལས་པ་དེ་འདྲའི། དེ་ལྟ་བུའི་གི་ཡུལ་མ་ལུས་པ་ཡུལ་ཆ་ཚང་ལ་ནི། ཐུབ་པ་ཉག་གཅིག་ཐུབ་པ་ཁེར་མ་ཚད་མ་རེད། གཞན་པ་ཐུབ་པ་གཅིག་རྟོགས་ན་གཅིག་མ་རྟོགས་པ་གཅིག་རྟོགས་ན་གཅིག་མ་རྟོགས་པ་དེ་འདྲ་ཡོད་རེད་མ་རེད། མ་ལུས་པ་ཚང་མ་ངེས་ཐུབ་ཡ་ཡོད་མ་རེད་ཟེར་བ། ཟེར། རེ་རེ་འདྲ་བོ་འདྲ་བོ་ཞིག་མ་གཏོགས་དེ་ངེས་ཐུབ་མ་རེད། རག་ལས་པ་ཡིན་ལ་ས། ཚད་མ་ཡིན་ན་ས། མཚན་ཉིད་གང་དང་ལྡན་པའི་ཚད་མ་བྱེད་པ་ཚད་མ་སྤྱི་ཡི་མཚན་ཉིད་དེ་གང་ཞེ་ན། འོ་དེ་ཚེ་འཕྲོ་འོ་ན་དེ་ནི་ཡིན་ན་ནི། མཚན་ཉིད་གང་དང་ལྡན་པའི། ལྡན་པའི་ས། མཚན་ཉིད་གང་དང་ལྡན་པའི་ལ་དེ་ཚ་དེ་ཐོབ་པ་དང་ལྡན་པ་རེད། འོ་ཚད་མ་བྱེད་པའི་ཡིན་ས། སྔར་ཚད་མ་མ་ཡིན་ཕྱིས་ཚད་མ་རེད་པ་ཟེར་བ། ཚད་མ་འཇུག་ཡིན་ས། ཚད་མའི་སྤྱི་ཡི་མཚན་ཉིད་དེ་གང་ཞེ་ན། ད་དེ་ལས་འོ་རྩ་བ་དེ། སྔོ་འཛིན་མངོན་སུམ་ཚད་མ་ཆོས་ཅན། ཚད་མ་ཡིན་ཏེ་གསར་དུ་སླུ་བ་མེད་པ་ཅན་གྱི་ཤེས་པ་ཡིན་པས། ཤེས་པ་ཚད་མ་ཡིན་ན་ཚད་མའི་མཚན་ཉིད་དཔེ་བཅོས་སུ་མེད་པ་དེ་མེད་པ་དང་རང་རིག་མངོན་སུམ་གྱིས་གྲུབ། ཤེས་པ་གྲུབ་པ་དེ་དང་སྒྲུབ་རྫས་རྫས་གཅིག་པའི་མི་སླུ་བ་ཉིད་ཀྱང་གྲུབ་ཞེས་ཞེ་ན་ས། ད་དེའི་སྔོ་འཛིན་མངོན་སུམ་ཆོས་ཅན། ཚད་མ་ཡིན་ཏེ་གསར་དུ་སླུ་བ་མེད་པ་ཅན་གྱི་ཤེས་པ་ཡིན་ལ་དེ། ཚད་མ་སླུ་མེད་དེ། ཚད་མ་སླུ་མེད། ཚད་མ་ཡིན་ཏེ་ཚད་མ་སླུ་མེད་ཅེས་ཤེས་པ་དེ་ཕྱིར་ནུས་པ་གནས་པ་ནི་མི་སླུ་ཟེར། ད་མི་སླུ་དེ་ཕྱིར་ནུས་པ་གནས་པ་ནི་མི་སླུ་ཟེར་དེ་ལས་ཡོང་དོ་ལས་དགོས་དོ། སྔོ་འཛིན་མིག་ཤེས་ཚད་མ་ཆོས་ཅན། ཚད་མ་ཡིན་ཏེ་གསར་དུ་སླུ་བ་མེད་པའི་ཕྱིར་ཚད་མ་སླུ་མེད། གསར་དུ་སླུ་བ་མེད་པའི་ཤེས་པ་ཡིན་པས། ད་དེ་རྟགས་དེ་བཀོད་ར་བ། དེ་བཀོད་འོ་དེ་ནི། ཡུལ་དེ་ལ་དྲི་བ་ཅིག་སླེབས་ཡོད་ར་བ། ཤེས་པ་ཚད་མ་ཡིན་ན་ས། ད་ཤེས་པ་དེ་ཚད་མ་ཡིན་ན་ཚད་མའི་མཚན་ཉིད་དཔེ་བཅོས་སུ་མེད་པ་ར་མི་འདུག་བ། ཚད་མའི་མཚན་ཉིད་དེ་ལ་དཔེ་བཅོས་སུ་སྨོས་དགོས་ཡ་མི་འདུག་བ་ཟེར་བ། ཚད་མའི་མཚན་ཉིད་དེ་རིགས་ལ་དཔེ་བཅོས་ནོ་གཞུང་ནོ་བ་སྐྱེ་དགོས་ཡ་མི་འདུག་བ་ཟེར། ག་རེ་བཤད་མི་དགོས་ཏེ། རང་རིག་མངོན་སུམ་གྱི་ཤེས་པ་གྲུབ་པ་ན་དེ་དང་གྲུབ་བདེ་རྫས་གཅིག་པའི་མི་སླུ་བ་ཉིད་ཀྱང་གྲུབ་པའི་ཕྱིར། ཁོ་རང་མི་སླུ་བ་ཞིག་ཚད་མའི་མཚན་ཉིད་ཡིན་ཟེར་ན། ཨ་ནི་དཔེ་བཅོས་ནོ་ཚད་མའི་མཚན་ཉིད་འདི་འདྲའི་རིགས་ལ་ངོ་སྤྲོད་དགོས་ཡ་མ་རེད། རང་རིག་མངོན་སུམ་གྱི་ཤེས་པ་གྲུབ་རེད་བ། ཤེས་པ་གྲུབ་དུས་ཁོ་དང་གྲུབ་བདེ་གཅིག་པའི་མི་སླུ་བ་དེ་ཚད་མའི་མཚན་ཉིད་ཡིན་ན་དེ་གྲུབ་འགྲོ་གི་འདུག་སྟེ། དཔེ་བཅོས་ནོ་བ་བཤད་བརྡ་སྤྲད་དགོས་ང་ཚོ་གལ་མི་འདུག་བ། ཁོ་རང་རྟོགས་འགྲོ་གི་འདུག་བ་ཟེར་བ། འོ་དེ་རྟོགས་འགྲོ་གི་འདུག་བ་ཟེར་ཁ་ཅིག་དེ་ཟེར་བ་རེད་བ། གྲུབ་ཟིན་པའི་ཕྱིར་རོ་ཞེ་ན་ས། ཤེས་བྱ་ཆོས་ཅན། རང་གི་ངོ་བོ་མྱོང་བ་ཙམ་གྱིས་མི་སླུ་བ་རྫོགས་པར་རྟོགས་པ་མ་ཡིན་པར་ཐལ། གཙོ་བོ་སེམས་ལ་སོགས་པས་དེ་བྱེད་ནུས་པ་རང་གིས་ཇི་ལྟར་བཞག་པ་ལྟར་གནས་པ་ནི་ལས་ལ་མི་སླུ་བ་ཡིན་ལ། འོ་དེ་ད་གཙོ་བོ་དེ་སླེབས་དགོས་དོ། གཙོ་བོ་སེམས་ལ་སོགས་པ་དེ་བྱེད་ནུས་པ་གནས་པ་དེ་རེད་ད། གཙོ་བོ་སེམས་ལ་སོགས་པ་ལ་དེ་ག་ལ་ན། གཙོ་བོ་སེམས་ལ་སོགས་པ་ད་མེ་ཡི་བུད་ཤིང་སྲེག་པ་བྱེད་དགོས་རེད་བ། མེ་ཡི་བུད་ཤིང་སྲེག་པ་ལ་སོགས་པ་དེ་བྱེད་ག་རེད། མེ་ལ་བུད་ཤིང་ལ་མེ་སྤར་སོང་ན་མེ་གི་བྱ་བ་ག་རེ་བྱེད་གི་ན་བུད་ཤིང་སྲེག་པ་བུད་ཤིང་ཚིག་འགྲོ་གི་ཡོད་རེད་བ། འོ་དེ་བྱེད་པ། གཙོ་བོ་སེམས་ལ་སོགས་པ་ད་སོགས་པས་དེ་བྱེད་ནུས་པ་ད་དེ་འདྲའི་རིགས་མེ་ལ་སོགས་པ་དེ་ཚོ་ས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 ོ་གི་བྱ་བ་བྱེད་ཡག་གི་དེ་ཡོད་དེ་དེ་བྱེད་ནུས་པ་རེད། རང་རང་གི་ཇི་ལྟར་བཞག་པ་ལྟར་སོ་སོ་གི་ག་རེ་བཞག་པ་ལྟར་གནས་པ་ནི་ལས་ལ་མི་སླུ་བ་ཡིན་ལ་དེ། མེ་ཡི་བུད་ཤིང་སྲེག་པ་དེ་མེ་ཡི་གི་ལས་རེད། དེ་ཇི་ལྟར་སྲེག་པ་ནང་བཞིན་ཨ་ནི་ཁོ་གནས་པ་དང་ངེས་པ་སོང་ན་ཨ་ནི་ཁོ་ཇི་ལྟར་ངེས་གནས་སོང་ན་ཁོ་རང་ངེས་པ་ནང་བཞིན་ཇི་ལྟར་ཕ་གི་ལས་ལ་ཡོད་དེ་རོ། དེ་མི་སླུ་བ་ཟེར་དེ་འདྲ་ཅིག་ལ་ཟེར་གི་རེད། ལས་ལ་མི་སླུ་བ་ཡིན་ལ། དེ་རང་གི་ངོ་བོ་མྱོང་ཙམ་གྱིས་རྟོགས་པའི་ངེས་པ་མེད་ཕྱིར་ཟེར་བ་དེར་དང་། ད་མི་སླུ་བ་ཡིན་དེ་འདྲའི་གི་གཙོ་སེམས་ལ་སོགས་པའི་དེ་བྱེད་ ནུས་པ་རང་གིས་ཇི་ལྟར་བཞག་པ་ལྟར་གནས་པ་ལས་ལ་མི་སླུ་བ་དེ། ནི་ཤེས་པ་ངོ་བོ་ཉིད་ཙམ་ལ་དེ་ཤེས་པ་དང་གསལ་རིག་ངོ་བོ་ཉིད་ཙམ་གྱིས་མི་སླུ་བ་དེ་མྱོང་བའི་ངེས་པ་ཡོད་མ་རེད་གསུངས་པ་དང་། མི་སླུ་ཞིང་ངོ་བོ་ཉིད་ཙམ་གྱིས་རྟོགས་པའི་ངེས་པ་མེད་པའི་ཕྱིར་ཟེར། འོ་དེ་དང་ཚད་མ་སླུ་མེད་ཅེས་བྱ་བ། དེ་ཕྱིར་ནུས་པ་གནས་པ་ནི་མི་སླུ། ལས་དེ་དང་། མི་སླུ་བ་ངོས་བཟུང་བ་དེ་ལ། མི་སླུ་བ་གཟུགས་ཀྱི་རྩ་བ་དེ་རེད་ཡ་སོང་། ད་མ་ཁྱབ་པ་བུམ་པ་དེ་ལས་དགོས། དེ་ད་དེ་གི་གཞུང་གི་མཐའ་བཀག་སོང་། དེ་གི་དེ་ཚོ་ཚང་མ་དེ་དེ་རེད་འོ་འོ་ནོ། བཙོ་བསྲེག་ལ་སོགས་པ་དེ་ཀྱང་རང་གིས་ཇི་ལྟར་བཞག་པ་ལྟར་ལས་ལ་མི་སླུ་བ་ཡིན། ཚད་མ་སླུ་མེད། ཚད་མ་སླུ་མེད་ཅེས་བྱ་བ་ག་རེ་རེད། དེ་དགོས། ཚད་མ་གསར་དུ་མི་སླུ་བ་མེད་པ་ཅན་གྱི་ཞེས་པ་དེ་གི་ལུགས་སོ། ད་དེ་ནས་ཅེས་བྱ་བ་ཟེར་ཏེ། ཅེས་བྱ་བ་ཟེར་ཏེ་ཚད་མ་སླུ་མེད་ཅེས་བྱ་བ་ཟེར། འོ་དེ་རེད། འོ་དེ་རེད་ད། ཚད་མ་སླུ་མེད་ཅེས་བྱ་བ་དེ་ཕྱིར་ནུས་པ་གནས་པ་ནི་མི་སླུ་ཟེར་ཏེ། འོ་དེའི་བར་དུ་མི་སླུ་བ་ངོས་བཟུང་བ་རེད། ད་གཉིས་པ་ཨ་ནི་ག་རེ་ཟེར་དགོས་རེད། མ་ཁྱབ་པ་བུམ་པ་རེད་ད། གཉིས་པ། ལས་ལ་མི་སླུ་བ་ནི་ཡུལ་ཐོབ་པའི་དོན་ཡིན་ན་ཟེར་བ་དེ་རེད་ད། ད་མེ་ཡིས་བུད་ཤིང་བསྲེགས་པའི་བྱེད་ལས་ཡོད་རེད་བ་དེ། ཨ་ནི་དེ་ལ་མི་སླུ་བ་ཟེར་ཏེ་ཕྱི་རོལ་དག་གི་མི་སླུ་བ་དེ་རྒྱབ་སོང་ཨ། དེ་ལྟར་གནས་པ་ནང་བཞིན་ཇི་མ་ཇི་བཞིན་རྟོགས་ཀྱི་རེད། དེ་ཁོ་རང་རྟོགས་པ་ནང་བཞིན་དེ་ལ་དེ་འདྲའི་གནས་ཀྱི་འདུག་ལབ་དགོས་དེ་མི་སླུ་བ་ཆགས་ཡོད་ན། ཡུལ་ཐོབ་པའི་དོན། ཡུལ་ཐོབ་པ་ལ་དེ་ཡུལ་རྟོགས་པ་ཟེར་བ་རེད། ཤེས་པ་དེ་ཡུལ་ཐོབ་པ་ལ་དེ་ཤེས་པ་དེ་ཡུལ་རྟོགས་པ་ཟེར་བ་རེད། མི་སླུ་བ་ནི་ཡུལ་ཐོབ་པའི་དོན་ཡིན་ན་ཟེར། ཡུལ་ལ་ཐོབ་པའི་དོན་ཡིན་ན་སྒྲ་ལ་སོགས་པ་སུས་ཀྱང་ཐོབ་མི་ནུས་པས་ཟེར། ཉན་ཤེས་ལ་ཚད་མའི་མཚན་ཉིད་མ་ཞུགས་པར་འགྱུར་རོ་ཞེ་ན། འོ་དེ། ད་དེ་ནི་དེ་ལ་བཙོ་བསྲེག་ལ་སོགས་པ་བྱ་བ་བྱེད་ཡ་དེ་མི་སླུ་བ་དེ་ཡིན་ན་ཡུལ་ཐོབ་པའི་དོན་རེད་དོ། དེ་ཡིན་ཙང་སྒྲ་ལ་སོགས་པ་སུས་ཀྱང་ཐོབ་ཡ་ཡོད་མ་རེད། སྒྲ་དེ། སྒྲ་དེ་ག་ལབ་ན་དེ་རེད་ལ། སྒྲ་རེ་རེ་བརྒྱད་ཡོད་མ་རེད་ལ་རེད་བ། སྒྲ་ཐུ་བ་ཐུ་བ་ཐུ་བ་རྫོགས་དགོས་དེ་ག་ལ་ཁོ་བརྒྱད་མེད་ཡིན་ཙང་ཨ་ནི་ཐོབ་ནུས་ཀྱི་མ་རེད། སྒྲ་ལ་སོགས་པ། སྒྲ་ལ་སོགས་པ་སུས་ཀྱང་ཐོབ་མི་ནུས་པས། ཉན་ཤེས་ལ་ཚད་མའི་མཚན་ཉིད་མ་ཞུགས་པར་འགྱུར། སྒྲ་རྣ་ཤེས་དེ་སྒྲ་ཉན་པའི་ཉན་ཤེས་རེད་བ། རྣ་ཤེས་དེ་སྒྲ་ལ་ཚད་མ་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ། དེ་ཐོབ་ཐུབ་མ་རེད་ཟེར་བ་དང་། ཐོབ་པའི་དོན་ཡིན་ན། འགྱུར་རོ་ཞེ་ན་དང་མི་སླུ་སྒྲ་ལས། ཚད་མ་སླུ་མེད་ཅེས་དེ་ནི་མི་སླུ་སྒྲ་ལས་བྱུང་བའོ་ཟེར་ཡ་རེད་ད། འགྱུར་རོ་ཞེ་ན་དང་དེ་རེད། སྒྲ་གཟུགས་ལྡན་དུ་བྱེད་པ་ལ་རྒྱུ་ཡི་ཉན་ཤེས་ནི་ཆོས་ཅན་ཟེར་བ་དེ་དང་། ཚད་མ་མི་རུང་བའི་སྐྱོན་མེད་དེ། རང་གི་གཞལ་བྱ་མངོན་པར་འདོད་པའི་དོན་ལ་གསར་དུ་བསྟན་པའི་ཤེས་པ་ཡིན་ཕྱིར། འོ་དེ་དང་། མི་སླུ་སྒྲ་ལས་བྱུང་བའོ་མངོན་པར་འདོད་པ་བསྟན་ཕྱིར་རོ་ཟེར་དེ་དང་། མི་སླུ་སྒྲ་ལས་བྱུང་བའོ་མངོན་པར་འདོད་པ་བསྟན་ཕྱིར་རོ་ཟེར། འོ་དེ་དང་། སྒྲ་གཟུགས་ལྡན་དུ་བྱེད་པ་ལ་བརྟེན་ནས། གཟུགས་ལྡན་བྱེད་པ་ལ་བརྟེན་ནས་བྱུང་བའི་ཉན་ཤེས་ཆོས་ཅན། ཚད་མ་མི་སླུ་སྒྲ་ལས་བྱུང་བའོ་མངོན་པར་འདོད་པ་བསྟན་ཕྱིར་རོ། མི་སླུ་སྒྲ་ལས་བྱུང་བའོ་ཟེར་ཏེ། སྒྲ་གཟུགས་ལྡན་དུ་བྱེད་པ་ལ་ལས་ཟེར་ཏག་ཏག་རེད་འདུག་ཆོས་ཅན་དེ་ལས་དགོས་འདུག་བྱུང་བའི་ཉན་ཤེས་དེ་ཆོས་ཅན། ཚད་མ་དེ་མི་རུང་བའི་སྐྱོན་མེད་དེ། མི་སླུ་སྒྲ་ལས་བྱུང་། མི་སླུ་སྒྲ་ལས་བྱུང་བ་མངོན་པར་འདོད་པ་བསྟན་ཕྱིར་རོ་ཟེར། འོ་དེ་རྩོད་གཞི་གདུལ་བྱ་དེ་ཆོས་གདུལ་བྱ་དེ་ཆོས་ཅན་བསྟན་གྱི་སོང་བ་གདུལ་བྱའི་ཆོས་དེ། ཚད་མ་མི་རུང་བའི་སྐྱོན་མེད་དེ། རང་གི་གཞལ་བྱ་མངོན་པར་འདོད་པའི་དོན་གསར་དུ་བསྟན་པའི་ཤེས་པ་ཡིན་པས། ཡང་ན། ཡང་གི་སྒྲས་གློག་མཐོང་བའི་མངོན་སུམ་སོགས་སྡུད་དོ་ཟེར། སྒྲ་མི་སླུ་སྒྲ་ལས་བྱུང་བའོ་མངོན་པར་འདོད་པ་སྟེ། མི་སླུ་སྒྲ་ལས་བྱུང་བ་ཡང་རེད་པས། འོ་བྱུང་ཡང་ཟེར། ཡང་གི་སྒྲས་གློག་གློག་མཐོང་བའི་མིག་ཤེས་དེ་ཚོ་གི་གློག་ཐོབ་ཐུབ་མ་རེད་པ། གློག་དེ་ཚོ་ཆུ་ཆུ་ཆུ་ཟེར་འདྲ་བོ་ཞིག་དེ་འདྲ་རེད་པ། སྒྲ་དེ་ཐུ་བོ་ཐུ་བོ་རེད། སྒྲ་དེ་རེ་རེ་བརྒྱད་ཡོད་མ་རེད་པ། ད་དེ་རེ་རེ་བརྒྱད་མེད་ལབ་ན་ང་ཚོ་དེ་རྒྱང་འཛོལ་དུ་སོང་ན་བདུད་རྩི་རྗེས་འདེད་ཀྱི་རེ་རེ་བརྒྱད་མེད་ཞེས་པའི་དེ་རེད་མ་ཟད་རེ་རེ་བརྒྱད་ཡོད་རེད་ལབ་ཡོད་རེད་པ། འོང་ཡོད་རེད། ད་ཕ་གིར་མཛོད་གནས་དེ་གི་ག་རེ་བརྒྱད་པ་རེད། དེ་ག་ལྟ་དར་བ། སྐབས་བརྒྱད་པ་དེ་ཚོ་ལ་ལྟ་སོང་ན་སྒྲ་ལ་རེ་རེ་བརྒྱད་མེད་ཡོད་མ་རེད། སྒྲ་ལ་ག་ལ་ཟད་པ་གི་སྐྱེ་མཆེད་མ་བརྗོད་དེ་སྒྲ་ལ་རེ་རེ་བརྒྱད་མེད་ཡོད་མ་རེད་ལ། དེ་ཡོད་རེད། ད་དེ་ཚོ་ཚུ་ག་དེ་དེ་ག་རེ་དེ་མཇལ་ཡ་ད་དེ་ཚོ། ཨོ་དེ་ནང་བཞིན་གློག་དང་དེ་ནང་བཞིན་རེད། གློག་དང་ཁོ་ཆུ་ཆུ་ཟེར་ན་གློག་ཆུ་གི་དེ། ཨོ་དེ་ཡང་གི་སྒྲས་གློག་མཐོང་བའི་མངོན་སུམ་སོགས་བསྡུས་སོ། དེའོ། ད་ད་ལྟ་དེ་གི་སྒྲ་དེ་ཚད་མ་མ་ཡིན་སྐྱོན་མེད་པ་ནང་བཞིན་ནི་གློག་མཐོང་བའི་སྒྲ་ལ་སོགས་དེ་ཚོ་ཡུལ་མ་ཐོབ་པའི་སྐྱོན་ཡོད་མ་རེད། ཡུལ་ཐོབ་ཆོག་གི་རེད། ཡང་གི་སྒྲས་གློག་མཐོང་བའི་མངོན་སུམ་སོགས་བསྡུས་ཏོ་ཟེར། ད་དེ་བ་གི་ཚད་མ་ཀུན་གྱི་ལ་ཚིག་འདི་ཡོད་ས་རེད། རྩ་བ་རེད་བ། འོ་དེ་ཚོ་ཚང་མ་ཡག་པོ་བལྟ་དགོས་དང་། འོ་དེ་དང་། བསྟན་བཅོས་ཤེས་བྱ་སྐད་ལ་ཚད་མ་ཁྱབ་པས་ཟེར། དེ་ལས་འདོད་དོན་སྒྲུབ་པའི་ཕྱིར། ཐུབ་པ་ཚད་མ་སྒྲུབ་པས་ཅི་ཞིག་བྱ་ཞེ་ན། འོ་དེ་དང་། ད་ཡང་དེ་ལས་དགོས། ད་བསྟན་བཅོས་འདི་ནི་ཤེས་དགོས་ན་བསྟན་བཅོས་དེ་ཤེས་བྱ་སྐད་ལ་ཚད་མ་རེད་འདུག་བ། བསྟན་བཅོས་གང་ལ་ན་ཤེས་བྱ་སྐད་བཤད་གི་འདུག་བ། ཡིན་གཅིག་མིན་གཅིག་བཀའ་དང་སངས་རྒྱས་ལ་བརྟེན་དགོས་ཡ་ཅིག་མི་འདུག་བ་ཟེར་བ་ད། བསྟན་བཅོས་ཤེས་བྱ་སྐད་ལ་ཚད་མ་ཁྱབ་པས་ཟེར་རེད་འདུག་བ་ད། དེ་མ་ཤེས་ཡིན་གཅིག་མི་འདུག་བ། དེ་གི་བཤད་པ་ནང་བཞིན་ཇི་མ་ཇི་བཞིན་རེད་འདུག་བ་ཟེར་ལབ་ན། དེ་ལས་འདོད་དོན་སྒྲུབ་པའི་ཕྱིར། སོ་སོ་གི་འདོད་པ་མངོན་མཐོ་ལྷ་དང་མི་ཡི་གོ་འཕང་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་ག་རེ་ཡིན་ནོ་དེ་བསྟན་བཅོས་ནས་བཤད་བཞག་འདུག་ཡིན་གཅིག་མིན་གཅིག་བཀའ་དང་བཀའ་གསུང་བ་པོ་སངས་རྒྱས་ལ་བརྟེན་དགོས་ཡ་གལ་མི་འདུག་བ། དེ་མེད་ན་ཨ་ནི་ཐུབ་པ་ཚད་མ་སྒྲུབ་དགོས་ཡ་མི་འདུག་བ། སྒྲུབ་པའི་ཕྱིར་ཟེར། ཐུབ་པ་ཚད་མ་སྒྲུབ་པས་ཅི་བྱ་ཞེ་ན། དེ་བཅུ་ལ་སོགས་པའི་རྗོད་བྱེད་ཀྱི་སྒྲ་རྣམས་རང་གི་བརྗོད་བྱ་ཡི་དོན་གྱི་དེ་ཁོ་ན་ཉིད་མངོན་མཐོ་དང་ངེས་ལེགས་སུ་གོ་བར་བྱེད་པའི་རྗོད་བྱེད་ཀྱི་འབྲས་རྟགས་ཡང་དག་མིན་པར་ཐལ། དེ་ལ་རྗོད་བྱེད་ཀྱི་སྒྲ་ནི་རང་གི་ཆོས་ཆོས་སུ་གྲུབ་པའི་གཞིར། རང་སྨྲ་བ་པོ་བྱེད་པ་བརྗོད་འདོད་འཇུག་པའི་ཡུལ་ཉན་པ་པོ་ཡི་བློ་ལ་རབ་ཏུ་གསལ་བའི་དེ་གང་ཡིན་པ་དེ་གོ་བར་བྱེད་པའི་ཚད་མ་ཡིན་ཏེ། རྟགས་རང་ཉིད་ཡིན་པའི་ཕྱིར། ཡང་ན་གཞུང་སྔ་མའི་དོན་ཡང་སྒྲ་རྐྱང་ཕྱི་མ་དང་མཐུན་པར་སྦྱར་རོ། གཞུང་སྔ་མའི་དོན་དང་དེ་ཚད་མ་བདེན་པའི་ཆོས་ཤེས་པ་ཡི་དོན་བྱེད་ནུས་པ་བསྟན་པ་ནི་མི་སླུ་སྒྲ་ལས་ཚད་མ་དེ་དེ་ལ་དེ་འོ་རེ་ད་དེ་ད་ནི་སྒྲ་སྦྱོར་ཕྱི་མ་ནང་བཞིན་སྦྱར་དགོས་རེད། སྒྲ་ལས་བྱུང་བའི་ཚད་མ་ལ་ཡང་བགྱི་བ་དག་གི། མི་སླུ་སྒྲ་ལས་བྱུང་བ་སྔོན་པོ་འདོད་པ། མི་སླུ་སྒྲ་ལས་བྱུང་བ་སྔོན་པོ་འདོད་པ་སྟེ་ཞེས་སོ། འོ་དེ་གཞུང་སྔ་མའི་དོན་ཟེར་ཏེ། འོ་དེ་ནང་བཞིན་སྦྱར་རོ། ད་ལྟ་དེ་ལ་དེ་ནས་སྦྱར་དགོས་རེད། ད་ལྟ་དེའི་རྩ་བ་དེ་ག་རེ་ལབ་ན། སྨྲ་བ་འདི་སྨྲ་བ་པོ་ཡི་བྱེད་པོའི་ཡུལ་དེ་ཀོ་བློ་ལ་རབ་གསལ་བ་དེ་ལ་སྒྲ་ནི་ཚད་མ་ཡིན་ཟེར། རྩ་བ་བྱས་ན་སྨྲ་བ་པོ་ཡི་བྱེད་པོའི་ཡུལ། འོ་ད་ལྟ་དེ་གི་བསྟན་བཅོས་སྐད་ལ་ཚད་མ་རེད་ལབ་སོང་ན་ནི། དེ་གྲུབ་དགོས་རེད། ཐུབ་པ་ཚད་མ་གྲུབ་དགོས་མི་འདུག་བ་ལབ་ན། བསྟན་བཅོས་ལ་སོགས་པའི་རྗོད་བྱེད་ཀྱི་སྒྲ་རྣམས་རང་གི་བརྗོད་བྱ་དོན་གྱི་དེ་ཁོ་ན་ཉིད་མངོན་མཐོ་ངེས་ལེགས་སུ་གོ་བར་བྱེད་པའི་རྗོད་བྱེད་ཀྱི་འབྲས་རྟགས་ཡང་དག་མ་རེད། རང་གི་བརྗོད་བྱ་དཔོག་པའི་འབྲས་རྟགས་ཡང་མ་རེད་ཟེར་བ་དེ། དེ་རྒྱུ་དེ། རང་གི་བརྗོད་བྱ་མངོན་མཐོ་དང་ངེས་ལེགས་སུ་གོ་བའི་རྗོད་བྱེད་ཀྱི་འབྲས་རྟགས་ཡང་མ་རེད་ད། དེ་འདྲའི་རྟགས་འདྲ་རེད་མ་རེད། རྟགས་འདྲ་རྟགས་རེད་མ་རེད་ཟེར་བ་དང་། མིན་པར་ཐལ་ད། ག་རེ་ཟེར། དེ་ལ་རྗོད་བྱེད་ཀྱི་སྒྲ་ནི། རྗོད་བྱེད་ཀྱི་སྒྲ་དེ་རང་ཕྱོགས་ཀྱི་ཆོས་སུ་གྲུབ་པའི་གཞི། རང་སྨྲ་བ་པོའི་བྱེད་པ་བརྗོད་འདོད་འཇུག་པའི་ཡུལ་ཉན་པ་པོ་བློ་ལ་རབ་ཏུ་གསལ་བ་དོན་གང་ཡིན་པ་གོ་བར་བྱེད་པའི་ཚད་མ་སྟེ་རྟགས་ཡང་དག་ཡིན་པས། འོ་དེར་སོ་སོ་གི་མི་དེ་ལ། བསྟན་བཅོས་ཀྱི་རྩོམ་པ་པོ་གང་ཟག་དེ་གི་མི་དེ་ལ་ག་རེ་བརྗོད་འདོད་ཡོད་ན། ངས་འདི་འདྲ་ཅིག་བརྗོད་དགོས་ཀྱི་འདུག་ལེའུ་བྱས་ན་རེད་བ། ཨ་ནི་རབ་བྱེད་འདྲ་བོ། ཡང་ན་ག་རེ་ཟེར་དགོས་རེད། བམ་པོ་འདྲ་བོ། ཡང་ན་སྐབས་འདྲ་བོ། ག་རེ་བྱས་ན་བརྗོད་བྱ་དེའི་སྐོར་ལ་འདི་འདི་འདྲ་ཟེར་སོ་སོ་བསམ་བློ་གཏོང་དགོས། ཀུན་སློང་ཉན་འདི་འདྲ་དགོས་རེད་བ། སྨྲ་བ་པོའི་བྱེད་པ་བརྗོད་འདོད་ཟེར་དེ་དང་། འཇུག་པའི་ཡུལ་ཉན་པ་པོ། ཡུལ་ཉན་མཁན་དེ་ལ་ངས་འདི་འདྲ་བཤད་ཀྱི་ཡིན་ཟེར་བློ་ལ་རབ་ཏུ་གསལ་བ་བྱེད་ཀྱི་རེད། དེ་ལྟ་ཐུབ་རེད། དེ་གང་ཡིན་པ་དེ་གོ་བར་བྱེད་པའི་ཚད་མ་ཡིན་ཏེ་རྟགས་རང་ཉིད་ཡིན་པས། ད་ཀུན་སློང་དཔོག་པའི་རྟགས་འདི་དེ་དཔོག་ཐུབ་ཀྱི་རེད་མ་གཏོགས་བརྗོད་བྱ་དཔོག་ཐུབ་ཀྱི་མ་རེད། ཡུལ་འདི་ལ་ངས་འདི་འདྲ་ཞིག་བརྗོད་ཀྱི་ཡིན། འདི་འདྲ་ཞིག་བཤད་ཀྱི་ཡིན་བསམ་བསམ་འདྲ་བོ་ཞིག་ཡུལ་གང་ཟག་དེ་ལ་དེ་འདྲའི་བཤད་དགོས། སྨྲ་བ་པོ་ཡི་བྱེད་པོའི་ཡུལ་དེ་ཀོ་བློ་ལ་རབ་གསལ་བ། དེ་འདྲའི་བཤད་ཀྱི་ཡིན་བསམ་བསམ་འདྲ་བོ་ཁོ་རང་སེམས་ལ་དེ་དྲན་ཡ་ལ་ཀུན་སློང་ཡང་བཅོས་ཡོད་རེད་ཟེར་བ་ལ། འོ་དེའི་རྩོམ་པ་པོ་གི་རྟགས་འདྲ་རེད། གང་ཡིན་པ་དེ་གོ་བར་བྱེད་པའི་ཚད་མ་སྟེ་རྟགས་འདྲ་ཉིད་ཡིན་པའི་ཕྱིར། དེ་ཁོ་ན་རེད། ཡང་ན་གཞུང་སྔ་མའི་དོན་ཡང་སྒྲ་རྐྱང་ཕྱི་མ་དང་མཐུན་པར་སྦྱར་རོ། གཞུང་སྔ་མའི་དོན་ག་ལ་རེད། མི་སླུ་སྒྲ་ལས་བྱུང་བ་སྔོན་པོ་འདོད་པ་སྟེ་ཕྱིར་རོ་ཟེར། ཡང་འདི་དེ་ལས་དང་མངོན་སུམ་དུ་སྟེ་ཕྱིར་རོ། འོ་དེ་ལྟ། གཞུང་སྔ་མའི་དོན་ཡང་སྒྲ་རྐྱང་ཕྱི་མ་དང་། སྒྲ་རྐྱང་ཕྱི་མ་དང་མཐུན་པར་སྦྱར་རོ། སྒྲ་ཕྱི་མ་དང་སྒྲ་རྐྱང་སྔ་མ་དེ་ད་ཡོད་དེ། སྨྲ་བ་པོའི་བྱེད་པོ་ཕྱི་མ་དེ་དེ་ཡིན་ཟེར། སྨྲ་བ་པོའི་བྱེད་པོ་དེ་ཀོ་བློ་ལ་རབ་གསལ་བ་དེ་ལ་སྒྲ་ནི་ཚད་མ་ཉིད་ཟེར། འོ་དེ་ཡིན་ཟེར་བ། འོ་དེ་རེད་ད། དེའི་སྐབས་སུ་མ་ཆགས་པ་སྤངས་པ་དང་མ་ཆགས་པ་སྤངས་པ་དེ་རེད་ད། མ་ཆགས་པ་སྤངས་པ་ཟེར་ག་རེ་ད། དེ་ནི་དེ་ཉིད་དངོས་སོ། དེ་ལ་མ་ཆགས་པ་སྤངས་པ་ཟེར་ཏེ། འོ་དེ་རེད་ད། མ་ཆགས་པ་སྤངས་པ་ཟེར། དེ་ནས་གསུམ་པ་དེ་ཁྱབ་ཆགས་སྤངས་པ་ཟེར། གསུམ་པ་ནི་བཅད་ཤེས་ཀྱང་ཚད་མར་ཐལ་ཏེ་མི་སླུ་བ་ཡོད་པའི་ཕྱིར་ཞེ་ན། བློ་བསྐལ་རྫོགས་པར་དྲན་པ་བཅད་ཤེས་དེ་ནི་ཆོས་ཅན། ཚད་མ་ཉིད་དུ་མི་འདོད་དེ། རང་འདྲེན་བྱེད་ཀྱི་ཚད་མ་སྔ་མས་བཟུང་ཞིང་རྟོག་བཟོས་བྱས་པ་མ་མྱོང་བའི་དོན་དེ་ཉིད་སླར་ཡང་དྲན་པར་འཛིན་པའི་ཤེས་པ་ཡིན་པས། ད་བཅད་ཤེས་ཡིན་པའི་ཕྱིར་ན། ད་ཁྱབ་ཆགས་སྤངས་པ་ལ་འོ་དེ། ཨ་ནི་ཁོ་ལ་ནི་ད་མི་སླུ་བ་ཁྱོད་རང་ཚད་མ་བཞག་གི་ཡོད་ན། བཞག་གི་ཡོད་ན་བཅད་ཤེས་ལ་ཚད་མ་རེད་འགྲོ་གི་འདུག་བ། བཅད་ཤེས་ལ་ཚད་མ་རེད་འགྲོ་གི་འདུག་བ། ད་ནི་ཁོ་ལ་མི་སླུ་བ་ཡོད་རེད། མི་སླུ་བ་ཡོད་ན་བཅད་ཤེས་ཆོས་ཅན། ཚད་མ་མ་ཡིན་ཏེ། བཅད་ཤེས་ཚད་མ། བཅད་ཤེས་ཀྱང་ཚད་མར་ཐལ་ཏེ་མི་སླུ་བ་ཡོད་པའི་ཕྱིར་ཞེ་ན། ཁ་ཅིག་བློ་བསྐལ་རྫོགས་པར་དྲན་པ་བཅད་ཤེས་དེ་ནི་ཆོས་ཅན་ཟེར་བ་དང་། བློ་བསྐལ་རྫོགས་པར་དྲན་པ་བཅད་ཤེས་དེ་ནི་ཆོས་ཅན། ཚད་མ་ཉིད་དུ་མི་འདོད་དེ། རང་འདྲེན་བྱེད་ཀྱི་ཚད་མ་སྔ་མས་བཟུང་ཞིང་རྟོག་བཟོས་བྱས་པ་མ་མྱོང་བའི་དོན་དེ་ཉིད་ལ་སླར་ཡང་དྲན་པར་འཛིན་པའི་ཤེས་པ་ཡིན་པའི་ཕྱིར། མི་སླུ་སྒྲ་ལས་བྱུང་བ་ནི་སྨྲ་བ་ཞིག་དེ་ནི་སྒྲ་ནི་དེ་རྩ་བ་འདུག་ཡང་མི་འདུག་ཨ། རང་འདྲེན་བྱེད་ཚད་མ་སྔ་མས་བཟུང་ཞིང་རྟོག་བཟོས་བྱས་པ་མ་མྱོང་བའི་དོན་དེ་ཉིད་ལ་སླར་ཡང་དྲན་པས་འཛིན་པའི་ཤེས་པ་ཡིན་པས། ད་གཉིས་པ་ནི་མིག་ལ་སོགས་པ་དབང་པོ་གསལ་བ་ལ་བརྟེན་ནས་ཀྱང་དེ་ཐོབ་པའི་ཕྱིར་ཚད་མ་ཡིན་ནོ་ཞེ་ན། རང་ཡུལ་གྱི་རྣམ་པ་ཤར་བའི་སྒོ་ནས་གསར་དུ་སླུ་བ་མེད་པར་བྱུང་བའི་བློ་ནི་ཆོས་ཅན། ཚད་མ་ཉིད་ཡིན་ཏེ། ཚད་མས་ཆོད་པ་དང་མ་ཆོད་པའི་འབྲས་བུ་སྡུད་བྱེད་ཀྱི་ གཙོ་བོ་བྱེད་པའི་ཤེས་པ་ཡིན་གྱི། ད་ཚད་མས་ཆོད་པ་ཟེར་དེ་ནི་འོ་དེ་ནི་དེ་འདི་གི་སྐབས་དེ་ཀྱང་ད་གོང་ནས་ག་འདྲས་རེད་ས་བཅད་འདྲ་བོ་ནི་ག་རེ་ལབ་སོང་། ཉམས་ལེན་གྱི་ཆོས། ཐུབ་པ་ཚད་མར་གྲུབ་པ་ལ། ཐུབ་པ་ཚད་མར་གྲུབ་པ་དང་དེ་ཚད་མའི་སྒོ་ནས་བསྟོད་པ། བསྟོད་པའི་དགོས་པ་ད་འདི་ག་འདི་ག་སོ་མཆོད་བརྗོད་སྐབས་ཚད་མར་གྲུབ་པ་འགྲོ་ལ་ཕན་ཕྱིར་བསྟན་པ་བདེ་གཤེགས་སྐྱབས་ལ་འདི་ག་ཕུན་སུམ་ཚོགས་པ་གསུམ་མངའ་བའི་མཆོད་པར་བརྗོད་པ་ཡིན་ལབ་དགོས་ད། འོ་དེ་ཅི་དགོས་ད། ཕུན་སུམ་ཚོགས་པ་གསུམ་རོ་བདེ་ཕུན་ཚོགས་བཞེད་བདེ་ཕུན་ཚོགས་དེའི་འབྲས་བུ་ཐོབ་འཕྲིན་ལས་ཕུན་ཚོགས་ལབ་ཡོད་རེད་བ། ང་ཚོ་ཡི་གེ་དེ་མགོ་འགྲོ་གི་ཡོད་དེ་ནང་བཞིན་འགྲོ་དགོས། བསྟོད་པ་ཟེར་དེ་ཚད་མར་གྲུབ་པ་འགྲོ་ལ་ཕན་ཕྱིར་བསྟན་པ་བདེ་གཤེགས་སྐྱབས་ལ་ཕྱག་འཚལ་ནས།